ཐ་མ་འདི་དགོས་པ་དེ་གང་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་གང་དུ་གནས་ཀྱང་ཕན་བདེ་འབྱུང་བའི་གནས་གཅིག་པོ་དེ་ཕན་པ་དང་བདེ་བ་ཐམས་ཅད་འབྱུང་བའི་གནས་དེ་གང་གི་སངས་རྒྱས་ཀྱི་བསྟན་པ་རེད། འོ་ན་ཕན་པ་དང་བདེ་བའི་རྒྱུ་ག་རེ་རེད། བྱམས་པ་དང་བརྩེ་བ་རེད། བྱམས་བརྩེ་རེད། འདི་ན་ང་ཚོ་དེ་ཚང་མ་སངས་རྒྱས་བསྟན་པ་ག་བ་ཡོང་ནས་དེ་ནི་བྱམས་བརྩེ་ཆེ་རུ་འགྲོ། དེ་ནི་བདག་འཛིན་ཆུང་དུ་འགྲོ་གི་ཡོད་དེ། དེ་ཚོ་ནི་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ནང་སེམས་བྱམས་པ་དང་སྙིང་རྗེ་བའི་ཞི་བ་དང་བདེ་བ་ཆགས་ན་དེ་ནི་ཕྱི་སྣོད་འཇིག་རྟེན་དེ་ཡང་རང་བཞིན་གྱིས་དེ་ནི་འབྱུང་བ་འཁྲུགས་མྱོང་གི་ཡོད་རེད། དེ་ནི་ནང་འབྱུང་བ་འཁྲུགས་ན་དེ་ནི་ནང་སེམས་ཅན་ཐམས་ཅད་ལ་རྒྱུ་ཉོན་མོངས་པ་འཁྲུགས་ན་དེ་ནི་ས་ལོག་དེ་ནི་ས་ཆུ་འབྱུང་བ་ལྔ། དེ་ནི་ས་ལོག་ཆུ་ལོག་རླུང་ལོག་དེ་ལ་སོགས་པ་འབྱུང་བ་ལྔ་འདུས་པ་དེ་བས་ཡོང་གི་ཡོད་རེད། དེ་ཡིན་པ་ལ་དེ་གཅིག་པོ་གཅིག་པོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རེད། དེ་དེ་རིང་འདིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡང་སྨན་འཛུགས་ཀྱི་ཡོད་རེད། དེ་ནི་སངས་རྒྱས་བསྟན་པ་རིན་པོ་ཆེ་གཞི་ཡིན་པས་ན་དེ་ཚང་མར་དགའ་བ་དང་བདེ་བ་ཡོད་རེད། དེ་འདི་ང་ཚོ་ཚང་མ་གི་འཛིན་སྐྱོང་སྤེལ་གསུམ་ཡག་པོ་བྱེད་དགོས་རེད། དུས་རབས་དང་དུས་རབས་བར་ལ་མཐུན་སྒྲིལ། སྤྱི་ཚོགས་སྤྱི་ཚོགས་བར་ལ་མཐུན་སྒྲིལ། སློབ་མ་སློབ་མ་བར་ལ་མཐུན་སྒྲིལ། ནང་མི་གྲོགས་ཕན་ཚུན་བར་ལ་མཐུན་སྒྲིལ། ཚང་མ་བརྩེ་བ་བྱམས་བརྩེ་བའི་འབྲེལ་བ་དེ་རྒྱུན་མ་ཆད་པ་བྱས་དེ་སངས་རྒྱས་ཀྱི་བསྟན་པ་རེད། དེ་ནི་འདི་སངས་རྒྱས་ཀྱི་འདི་ཡང་སངས་རྒྱས་ཀྱི་བསྟན་པ་རེད། དེ་ནི་སྤྱི་ཚོགས་འདིར་ག་བ་ཡོད་དེ་ཐམས་ཅད་ཞབས་འདེགས་བྱེད་རྒྱུ་དེ་གཅིག་པའི་ཟེར་རྒྱུ་མ་འོངས་པ་ལ་ལུང་པ་འདི་གི་ཆོས་ཚོགས་རེད། དེ་ནི་ད་ལྟ་ཡེ་ཤེས་བླ་མ་གི་འདི་ན་འགན་ལེན་གི་ཡོད་ན་མ་འོངས་པ་ལ་ཆོས་ཚོགས་ག་ཚད་ཡོད་ན་དེ་ནི་ལུང་པ་དེ་ལ་ཕན་པ་དང་བདེ་བ་འབྱུང་གི་ཡོད་རེད། དེ་བས་ན་དེ་ནི་ཆོས་ཚོགས་དེ་ལུང་པ་རང་གི་སློབ་མ་ཐམས་ཅད་ཀྱིས་སློབ་སྦྱོང་བྱས་ནས་གཅིག་སྒྲིལ་བྱས་དེ་ནི་རང་གི་མ་འོངས་པ་ལ་ཆོས་ཀྱི་ཕྱོགས་ཀྱི་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ་དེའི་སེམས་ཤུགས་ཡོད་དགོས་རེད། དེ་སློབ་མ་ཐམས་ཅད་ཀྱིས། 主要呢，就是这个我们这个各地的这个传承呢，主要呢注重于这个走实际修行的路，所以呢，就是这个我们这个整个各地来说起来的话，这个理论，这个经教方面来说起来的话，以和这个大乘法教心要这两个是很重要的。那我们修行来说起来的话，那就是这个大手印、无支道和这个那罗六法，这是一个我们这个传承祖师们一直到现在也是没有中断过的。所以呢，现在我们也是大家都有，就这个方面必须要我们所有的法教都是一样的，但是我们每一个这个传承祖师呢，他们有每个不同的一个任务一样的，所以呢，就是这个法教必须要这个发扬光大。所以在这个方面呢，大家也是要心里记住这样一个事情。再说呢，今天这里呢，在这个伊西拉别这个法师呢，他真的是这个发了非常大的愿，所以呢，这里以后这个建造那个什么止观禅林吧，止观禅林，止观禅林是我觉得这个名字也是非常好的。所以呢，就是这个智慧的光嘛，所以我们必须应该有这个有智慧，才能够我们消除我们的无明。所以在这个必须应该要这个禅林是，也是我们是注重有这个实修方面的。所以呢，就是今天我们在这里，虽然刚刚开始的一个阶段，那我们来到这里，共修这个尊者米拉热巴的这个灌顶以及在这个教授，这些都是也是不是无缘无故的，我觉得是肯定有非常大的一些深缘，非常大的一些因缘在。所以呢，今天在这里做的这个法友们也是，将来这个是你们的一个作为一个道场一样的看待，所以呢，必须要这个发扬光大。就这个地方，以后你们自己学到这个大乘与古之道、纳入六法这些，在这里能够闭关修行的话，我觉得是非常殊胜的。所以应该有这个，不管怎么说，那我们这个在家和出家，它是一个，这个它的这个真实的这个它的这个生活的方式不一样。实际上，每一个众生是平等的，所以法上都是平等的。所以在家居士也是非常用功的去学学这个大乘与古之道、纳入六法这些的话，一定能得到这个很高的成就，肯定会有的。所以，但是呢，在这个我们现在呢，修行的过程必须应该有一个次第的去修的话，那就是我们少有障碍，能够得到这个顺利的，所以呢，就是有这样的有些缘起。所以呢，今天我们在这里也是，你们自己也是，这是你们的道场一样的去看待。所以呢，应该要以后这个尽力的这个支持这个一些法师的这个事业。那这也是等于我并不是说你们要支持他一个人，并不是这个意思。所以他今天所这里成立的这个原因是什么呢？他就是为了发扬光大我们实修的这个精神，带到这个地方来。所以这个是本来我以前就也是，我心里当中也是产生过的。以前在我们台湾的很多的这个，我们的这个佛友们也是大家都要想修这些纳入六法，还要修这个大乘与古之道这些闭关的这个愿是这个有的。但是那个时候我们没有一个道场，所以呢，大家都是在家修的时候，也是比如说一个家庭里面，那就是闭关打坐，这些都是不方便的嘛。再说他们来到尼泊尔，在这个遥远的地方去的话，也是他们有实际当中的有很多的困难。所以这样有的话，我觉得是这是非常再好不过的一个事情。所以呢，大家都应该要这个对这个方面要这个，大家都要发心，要发扬光大，我是希望是这样的。 愿世界看见佛法。 འཇམ་པའི་དབྱངས་ཀྱི་ད་དྲག་པོ་ཁྲོས་པ་དེ་དེ་ནི་ཁྲོ་རྒྱལ་གཤིན་རྗེ་གཤེད་ཡིན་པ་རེད། དེ་ནི་འཇམ་པའི་དབྱངས་དེ་དེ་ནི་ལྷག་པར་དུ་ད་ག་རེ་ཟེར་དགོས་རེད། ཕྱི་ནང་སྣོད་བཅུད་ཐམས་ཅད་ལ་དེ་ནི་ད་འཇམ་དབྱངས་ཀྱི་དེ་ནི་ཆོས་ཀྱི་ཁྱེད་ཚོ་གོ་ཡོད་ལ། སྣང་སྲིད་ཐམས་ཅད་འཇམ་པའི་དབྱངས་ཀྱི་རང་བཞིན་རེད་ཡོང་དུས་དེ་ནི་ས་ཆ་གསར་པ་དེ་ལ་བྱིན་རླབས་འཇུག་པ་དང་། ལྷག་པར་དུ་དེ་ནི་ང་རང་ཚོའི་རྩིས་དང་ས་དཔྱད་དང་དེ་ཚོ་དེ་ནི་འཇམ་པའི་དབྱངས་ཀྱི་ད་ཁྱེད་ཚོ་གོ་ཡོད་ལ་ན་གསུང་གི་བརྒྱུད་ནས་བྱུང་ཡོད་པ་རེད། དེ་ནི་དེ་ཡིན་དུས་ས་གཞི་གསར་པ་ལ་བྱིན་གྱིས་བརླབས་པ་དང་། དེ་ནི་མ་འོངས་པ་ལ་བཀྲ་ཤིས་པ་ཡོང་བ་ལ་དཔེ་མི་སྲིད་པའི་རྟེན་འབྲེལ་ཡག་པོ་བྱུང་སོང་ཟེར། སྤྱིར་བཏང་དུས་ངན་སྙིགས་མ་སྐབས་ཡིན་པ་རེད། དེ་སྙིགས་མ་དུས་འདིར་དེ་ནི་དགེ་བའི་ཕྱོགས་ལ་བསམ་བློ་གཏོང་ནས་དགེ་བ་གི་ལས་ལ་འཇུག་དེའི་དགེ་བའི་དོན་དུ་དེ་ནི་རང་གི་ད་ཁྱེད་ཚོ་གི་རླབས་ཆེན་པོའི་བྱ་བ་ཟེར་མི་འདུག་ཧ་ཅང་དཀོན་པོ་རེད་ལ། དེ་ནི་ལྷག་པར་དུ་དེ་རིང་དེ་ནི་ད་སློབ་དཔོན་ཡེ་ཤེས་རབ་རྒྱས་ཀྱི་འདི་ན་དེ་ནི་ད་དགེ་བའི་བྱ་བ་རླབས་པོ་ཆེའི་ཆེད་དུ་དེ་ནི་ད་ས་ཆ་ཉོ་རྒྱུ་དང་། དེ་ནི་མ་འོངས་པ་ལ་ད་མཚམས་སྒྲུབ་བྱེད་མཁན་དང་། དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པའི་ཆེད་དུ་དེ་ནི་འདི་འདྲའི་གནང་རྒྱུ་དེ་དཔེ་མི་སྲིད་པའི་བསོད་ནམས་ཀྱི་ཚོགས་བསམ་གྱིས་མི་ཁྱབ་པ་བསགས་རེད་ལ། དེ་ལ་རྗེས་སུ་ཡི་རང་བ་ཐམས་ཅད་དེ་ནི་དཔེ་མི་སྲིད་པའི་ཡག་པོ་རེད། 愿世